གསུངས། དམིགས་སུ་བཀར་བའི་ཞལ་དྲང་པོའི་ཐོག་ནས་གསུངས་སོང་གསུངས་བྱུང་ཟེར་དེ་འདྲ་གསུངས་འདུག་བ། ཞལ་དྲང་པོའི་ཐོག་ནས་གསུངས་བྱུང་དེ་འདྲ་གསུངས་འདུག་བ། ཡིན་ན་ཡང་རྒྱ་གཞུང་ནང་ལ་སེམས་ཙམ་རྨོངས་དད་ཚིག་གི་ཁྱད་པར་ཡོད་ས་ལ་བལྟ་འོང་དུས། རིགས་གཅིག་ནང་ག་རེ་འདུག་ཟེར་ན་རྣམ་པ་གཉིས་པོ་འདས་པ་དང་རྣམ་པ་གཉིས་མེད་འདས་པ་ཟེར་འདུག་རིགས་གཅིག་ནང་ག་རེ་འདུག་ཟེར་ན་རྣམ་པ་དང་བཅས་པ་དང་རྣམ་པ་མེད་པ་ཟེར་ཡ་ཞིག་འདུག་དེ་མ་གཏོགས་གཅིག་གིས་ད་གིན་རྒྱལ་སྲས་ཐུགས་རྗེ་ཆེན་པོས་གསུངས་པ་ནང་བཞིན་གྱི་ཨ་ནི། སྔོན་པོ་སྔོན་པོ་སྣང་བའི་ཆ་ལ་མ་རིག་བག་ཆགས་ཀྱི་བསླད་པ་ཞུགས་པ་དང་སྔོན་པོ་སྔོན་པོ་སྣང་བའི་ཆ་ལ་མ་རིག་བག་ཆགས་ཀྱི་བསླད་པ་ཞུགས་པ་དང་མ་ཞུགས་པའི་ཐོག་ནས་སྣང་བདེན་རྫུན་གྱི་ཁྱད་པར་དེ་བཤད་ཡོད་མ་རེད། དེ་ག་རེ་ཟེར་དགོས་རེད། ད་ལྟ་ང་ཚོ་རྣམ་པའི་སྐད་ཆ་བཤད་འོང་དུས་རྣམ་པའི་སྐད་ཆ་ནང་ཞིབ་ཚགས་ཀྱི་ཐོག་ལ་མར་རྣམ་པའི་སྐད་ཆ་དེ་བབས་འོང་དུས་དེ་རེད་དོ། ད་དེ་གྲུབ་མཐའ་འགའ་ཞིག་གིས་ད་དེ་རིང་མཁས་པའི་སྐད་ཆ་དང་པོ་གཅིག་ཡོད་རེད། བྱས་ཙང་ང་ཚོ་སྐད་ཆ་དང་པོ་གལ་ཆེན་པོ་གཅིག་ག་རེ་ཡོད་རེད་ཟེར་ན། སྣང་བདེན་རྫུན་གྱི་ཁྱད་པར་ཅིག་ཡོད་རེད་བ། སྣང་བདེན་རྫུན་གྱི་ཁྱད་པར་དེ་སྣང་བདེན་རྫུན་གྱི་ཁྱད་པར་དེ་རྣམ་པའི་སྒོ་ནས་འབྱེད་དུས་ད་ནི་ང་རང་ཚོ་ཤེས་དེ་ཀ་བ་འུ་བརྗོད་བྱ། ཤེས་པའི་རྣམ་པ་ཟེར་ཡ་དེ་གི་ཐོག་ནས་འབྱེད་ཀྱི་ཡོད་དུས་ག་ལ། སྣང་བདེན་རྫུན་གྱི་ཁྱད་པར་ཅིག་ཡོད་མ་རེད་པས། སྣང་བདེན་རྫུན་གྱི་ཁྱད་པར་དེ་རྒྱ་གཞུང་ནང་ཁག་པོ་ཡོད་རེད། སྣང་བདེན་རྫུན་གྱི་ཁྱད་པར་དེ། དེ་ལ་བརྟེན་ནས་དེ་ནི་བུ་སྟོན་ཐམས་ཅད་མཁྱེན་པའི་གི་གསུང་དང་། ཨ་ནི་ད་ལྟ་ཀོ་སྤྲུལ་ཡོན་ཏན་རྒྱ་མཚོ་གི་དེ་ནི་ཤེས་བྱ་ཀུན་ཁྱབ་མཛོད་ཟེར་ཡ་དེ་ཚོ་དང་། དེ་ནི་ད་ལྟ་ང་ཚོ་ས་སྐྱ་གི་དཔེ་ད་བླ་མ་སྐད་གྲགས་ཆེན་པོ། དེ་ནི་བློ་མཁན་ཆེན་བསོད་ནམས་འགྲོ་ཟེར་སྐྱབས་མགོན་རིན་པོ་ཆེ་གི་ད་བར་ཞིག་དེ་གསུངས་བསྡད་ཡ་ཞིག་འདུག་དེ་མཁས་པ་དེ་ཚོ་གིས། སྣང་བདེན་རྫུན་གྱི་ཁྱད་པར་དེ་རྒྱ་གཞུང་ཆོས་ཡོད་མ་རེད་གསུངས་པ་རེད། དེ་བོད་པའི་བཟོ་འཇོག་རེད་མ་གཏོགས་ཅིག་རྒྱ་གཞུང་ལ་མེད་གསུངས་པ་རེད་ཐག་ཆོད་ནས་གསུངས་པ་རེད། ཡིན་ནའི་ད་རྗེས་མ་བརྩིས་ཡོང་དུས་སྐབས་རྒྱ་གཞུང་ལ་དཔེ་གསལ་པོ་རག་གི་ཡོད་རེད་ཡ། དཔེར་ན་ཆ་བཞག་ན་ཨ་ནི། པཎ་ཆེན་སྙན་གྲགས་བཟང་པོ་ཟེར་ཡ་དེ་གིས་རྩོམ་པའི་གསང་བ་འདུས་པའི་རྒྱུད་ཕྱི་མ་གི། གསང་འདུས་རྩ་རྒྱུད་ཀྱི་ལེའུ་18པ་དེ་རྒྱུད་ཕྱི་མ་རེད་བ། 18པའི་འགྲེལ་པ་གི་ནང་ལ་དེ་ནི། སྣང་བདེན་རྫུན་གྱི་ཁྱད་པར་སྐོར་སྣང་བདེན་རྫུན་སྐོར་དེ་དངོས་སུ་ཐོན་གྱི་ཡོད་རེད་བ། དེ་ཁྱེད་རང་ཚོ་སྡེ་དགེ་བསྟན་བཅོས་ཀྱི་དབུ་མ་དཔེ་ཨ་བ་ནང་ཡོད་རེད། རྗེས་མ་ཕན་ཐོགས་ར་ཅིག་རྒྱག་ག་སྡེ་དགེ་བསྟན་བཅོས་དབུ་མ་དཔེ་ཨ་བ་ནང་ཡོད་རེད། དེ་ནང་བཞིན་གྱི་ནི་ད། སློབ་དཔོན་ག་རེ་ཟེར་དགོས་རེད། ད་ནི་ང་ཚོ་དེ་ཡོད་བ། སློབ་དཔོན་རབ་འབྱོར་དབྱངས་ཟེར་ཡ་དེ་གིས་མཛད་པའི། ཨ་ནི། རབ་འབྱོར་དབྱངས་ཟེར་ཡ་དེ་གིས་མཛད་པའི་ཐེག་པ་ཆེན་པོ་སྣང་བར་བྱེད་པའི་གི་དེ་ནི་བྱེ་བྲག་ཟེར་ཡ་ཅིག་དེ། དབུ་མ་དཔེ་ཨ་བ་ནང་ཡོད་རེད། དབུ་མ་དཔེ་ཨ་བ་རེད་གཅིག་དེ། ད་གིན་གོང་མ་དེ། རྒྱུད་དཔེ་ཧ་བ་ནང་ཡོད་རེད་དང་པོ་དེ། རྒྱུད་དཔེ་ཧ་བ་ནང་ཡོད་རེད། འདི་དབུ་མ་དཔེ་ཨ་བ་ནང་ཡོད་རེད། དེ་ནང་བཞིན་གྱི་ནི་ད་ང་ཚོ། སློབ་དཔོན་ག་ཚོད་རེད། རྒྱ་གར་སློབ་དཔོན་འཁྲུལ་ཞིག་ཟླ་བ་ཟེར་མཁན་ཅིག་འདུག་བ། འཁྲུལ་ཞིག་ཟླ་བ། ཙནྡྲ་ར་ཧུ་ལ་ཅིག་ཟེར་གི་འདུག་བ། དེ་སློབ་དཔོན་དེ་གིས་མཛད་བཞག་འཇོག་གི། ཁོ་རང་གི་རིན་པོ་ཆེའི་ཕྲེང་བ་ཟེར་ཡ་དེ་ནང་ལ། སྣང་བདེན་པའི་དོན་དག་དེ་གསལ་པོ་ཞེ་པོ་བཤད་ཡོད་རེད་བ། སྣང་བདེན་པའི་དོན་དག་དེ་དཔེ་གསལ་པོ་བཤད་ཡོད་རེད། དེ་འདྲ་ཡིན་ཙང་སྣང་བདེན་རྫུན་ཟེར་ཡ་དེ་གི་མིང་ཡོད་པ་ཙམ་དུ་མ་ཟད། སྣང་བདེན་རྫུན་གྱི་ཁྱད་པར་ཡོད་རེད། རྣམ་པ་ག་ཚོད་རྣམ་པ་དང་བཅས་པ་འདས་པ་དང་རྣམ་པ་མེད་པ་འདས་པ། རྣམ་པ་དང་བཅས་པ་འདས་པ་དེ་ལ་སྣང་བདེན་པ་དང་རྣམ་པ་མེད་པ་འདས་པ་དེ་ལ་སྣང་རྫུན་པ། ཡང་དཔེ་ཆ་འགའ་ཤས་ནང་བྱས་ན་རྣམ་པ་གཉིས་པོ་འདས་པ་དེ་ལ་སྣང་བདེན་པ་དང་རྣམ་པ་གཉིས་པོ་མེད་པ་འདས་པ་དེ་ལ་སྣང་རྫུན་པ། དེ་འདྲ་གི་རྣམ་པ་གཉིས་པོ་དང་གཉིས་མེད་ཟེར་དུས་ཁ་ཐུག་རེད་འདུག་ད་རྣམ་པ་དང་བཅས་པ་དང་རྣམ་པ་མེད་པ་ཟེར་དུས་སྐབས་ལ་བློ་ལ་ཡིད་ཀྱི་རྣམ་པ་མི་འཆར་བ་དེ་དོན་དག་གོ་མིན་འདས་གི་མ་རེད་བ། ད་སེམས་ཙམ་པས་དེ་འདྲ་བྱེད་དུས་སྐབས་ལ་རྣམ་པ་མེད་པ་ཟེར་དུས་སྐབས་ལ་གཉིས་པོ་གཉིས་མེད་ཀྱི་དོན་དག་ལ་སྤྲད་དགོས་ཀྱི་འདུག་ད་དེ་རྗེས་འཇུག་གི་ད་མཁས་པ་མང་པོས་ཀྱིས་དེ་གསུངས་འདུག་བ། དེ་བྱེད་དུས་སྣང་བདེན་རྫུན་གྱི་ཁྱད་པར་དེ་རེད། དེ་ནས་ད་ད་ནང་ང་ཚོ་དེ་རིང་ཏོག་ཙམ་ཅིག་སྣང་བདེན་རྫུན་སྐད་ཆ་དེ་ཕར་ཏོག་ཙམ་ཅིག་རྒྱ་ཆེར་བཏང་ནས་སྐད་ཆ་བཤད་པ་ཡིན་ན། རྒྱ་ཆེར་བཏང་ནས་སྐད་ཆ་བཤད་པ་ཡིན་ན། དཔེར་ན། རྙིང་མའི་ཕྱོགས་ནས་བྱས་པ་ཡིན་ན། ད་སྔ་འགྱུར་རྙིང་མའི་གི་ད་མཁས་པའི་གི་འབྱུང་གནས་ལྟ་བུ་རང་བཟོ་མ་པཎྜི་ཏ་ཆེན་པོ་གི་ལྟ་བའི་རྗེས་འཇུག་ཆེན་མོ་དང་། པཎ་ཆེན་ཀློང་ཆེན་རབ་འབྱམས་པའི་གི་མཛད་པའི་གི་དེ་ནས་ང་ཚོ། ཀློང་ཆེན་མཛོད་དུ་གི་ནང་ནས་ཕལ་ཆེར་དེ་ད་ནི་ངས་ལྟ་བསྡད་ཡ་དཔེ་ཆ་དེ་གྲུབ་མཐའ་མཛོད་ཡིན་དྲན་སོང་དེ་བྱས། འཇུ་མི་ཕམ་གི་ལེགས་བཤད། སྟག་ཚང་ལོ་ཙཱ་བ། དེ་ཚོ་ཚང་མ་གིས་ད་རང་བཟོ་པཎྜི་ཏ་ཟེར་ཡ་དེ་དང་ཀློང་ཆེན་རབ་འབྱམས་པ་གཉིས་པོ་དང་ཀློང་ཆེན་རབ་འབྱམས་པ་གཉིས་བྱས་འཇུ་མི་ཕམ་གསུམ་པོ་དེ་དེ་རེད་ད། རྙིང་མའི་ཕྱོགས་ཀྱི་ད་དཔེ་ག་ཟེར་དགོས་རེད་ད། མཁས་པའི་གཙོ་བོ་ཟེར་དེ་རེད་བ། སྟག་ཚང་ལོ་ཙཱ་བ་དེ་ས་སྐྱ་རེད་བ། ད་ཁོང་ཚོ་གིས་ད་དེ་ང་ད་ལྟ་དེ་བཀའ་བརྒྱུད་ཀྱི་གཞུང་དེ་ཚོ་གང་ནས་བཀོད་མེད་མ།